དེ་རིང་འདི་ག་ལ་སུད་སི་ལ་ལས་དོན་བྱས་ནས་ནང་པའི་རིག་གཞུང་བསྟི་གནས་ཁང་གིས་ཨ་ནི་ལོ་རེའི་དབྱར་སྐྱིད་ལ་ཨ་ནི་ཆེད་དུ་དམིགས་བསལ་མགྲོན་འབོད་ཞུས་པའི་སྐུ་མགྲོན་ཨ་ནི་སྐལ་བཟང་རིན་པོ་ཆེ་མཆོག་དང་། ད་ག་ནང་བཞིན་གྱི་ཞི་བ་ལྷ་རིན་པོ་ཆེ། ད་ག་ནང་བཞིན་གྱི་སྒོམ་སྡེ་མཆོག་སྤྲུལ་བྱམས་པ་དགེ་ལྡན་ལགས། དེ་བཞིན་ཨ་ནི་དེ་རིང་ཆེད་དུ་གཉེར་ནས་ཕེབས་པའི་གི་སེར་བྱེས་ཀྱི་ཆོག་གྲྭ་རྣམ་པ་དང་། ཨ་ནི་ས་གནས་འདིར་རྒྱུན་གཏན་ནས་བཞུགས་པའི་རི་ཀོན་ཆོས་འཁོར་དགོན་གྱི་ཨ་ནི་དགེ་འདུན་རྣམ་པ་བྱས་པའི་སྐྱབས་གནས་དགེ་འདུན་གྱི་སྡེ། ཨ་ནི་དེ་བཞིན་ད་དེ་རིང་ད་ལྟ་དགེ་བཤེས་བསྟན་འཛིན་དཔལ་དབྱངས་ལགས་རྒྱུན་ལྡན་ནས་དེ་ནང་པའི་རིག་གཞུང་བསྟི་གནས་ཁང་གི་ཆོས་ཚོགས་ཀྱི་ཆོས་དགེ་གནང་བྱས་བཞུགས་ནས་མི་མང་ལ་འབྲེལ་བ་གནང་ཡ་རེད། དེ་འདྲ་གི་ཐོག་ནས་དེ་གནང་ཡོད་རེད། བྱས་ཙང་དེ་དང་ཁོང་མཆོག་དང་། ཨ་ནི་ད་ག་ནང་བཞིན་གྱི་ཚོགས་གཙོ་དགོངས་དག་དེ་ནི་སྤྱི་ཟུར་བྱམས་པ་ལགས། ད་ག་ནང་བཞིན་རིག་གཞུང་བསྟི་གནས་ཁང་གི་ཚོགས་གཙོ་དང་ཚོགས་གཞོན། ཨ་ནི་རྒྱུན་ལས་རྣམ་པ་དང་། ཨ་ནི་དེ་རིང་ཆེད་དུ་ཕེབས་པའི་མི་མང་ལྷན་རྒྱས་ཚང་མ་ལ་ཨ་ནི་དགོན་པའི་དགེ་འདུན་པ་ཡོངས་ཀྱི་ཚབ་ཞུས་ནས་ཨ་ནི་བཅོས་མིན་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་ཡ་ཡིན། ཨ་ནི་སྤྱི་བཏང་དགེ་འདུན་པ་ཚང་མ་གདན་འདྲེན་ཞུས་པ་རེད་དེ། དེ་རིང་དགེ་འདུན་པ་དང་ང་ཚོ་ཆོས་བརྒྱུད་ཁག་གི་དགེ་འདུན་པ་སྐུ་གཞོན་པ་མང་ཆེ་ཨ་ནི་དེ་རིང་དགོན་པ་ལ་ཨ་ནི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་དང་། ཨ་ནི་ད་ག་ནང་བཞིན་སང་ཉིན་གོང་མ་རིན་པོ་ཆེ་གི་སྐུའི་འཁྲུངས་སྐར་སོང་ཙང་གྲ་སྒྲིག་གནང་ཡག་ཐོག་ལ་ཕྱག་རོགས་ཞུ་དགོས་འདུག་བྱས་ཙང་ང་ཚོ་གང་ལྕོགས་པ་དེ་ང་དང་བྱས་ཆོས་མཛད་ལགས་བྱས་ང་ཚོ་འདུག་སེ་བྱས་གང་ལྕོགས་པ་འདུག་སེ་བཅར་བ་རེད། ཨ་ནི་ད་ལྟ་རྒན་དཔལ་དབྱངས་ལགས་ཀྱིས་འགྲེལ་བཤད་གནང་བ་གཞིར་བཟུང་། ཨ་ནི་སེར་བྱེས་ནང་པའི་རིག་གཞུང་བསྟི་གནས་ཁང་གིས་ཨ་ནི་ད་ལྟ་ལོ་དུས་ཡུན་གང་འཚམ་ཅིག་གི་རིང་ག་ལ་ཨ་ནི་སྤྱི་ཚོགས་ལ་སྨན་པའི་ལས་དོན་རླབས་པོ་ཆེ་མང་པོ་ཅིག་བསྒྲུབས་གནང་ཡོད་རེད། ཨ་ནི་དེ་གའི་དེ་ཚང་མ་ཨ་ནི་ད་ག་ནང་བཞིན་ས་གནས་ད་ལྟ་ཆོས་ཚོགས་ལ་ཞུགས་མཁན་གྱི་དགེ་བའི་བཤེས་གཉེན་རྣམ་པ་དང་། ད་ག་ནང་བཞིན་གྱི་ཚོགས་གཙོ་ཚོགས་གཞོན་གཙོས་པའི་རྒྱུན་ལས་རྣམ་པས་ཀྱི་སྐུ་ངལ་བསྐྱོན་བྱས། ཨ་ནི་ང་ཚོ་མཆོད་འབུལ་དགའ་ལྡན་ལྔ་མཆོད་ཚོགས་ཡག་རེད། ད་ག་ནང་བཞིན་གྱི་སློབ་གྲྭའི་ཐོག་ལ་ཡང་ཕྱག་རོགས་གནང་ཡག་རེད། དེ་བཞིན་བྱས་ཨ་ནི་ཞབས་རིམ་མི་མང་ལ་ཞབས་རིམ་སྨིན་སྒྲུབ་ཞུ་ཡག་དང་དེ་འདྲ་གི་ཐོག་ལ་ཨ་ནི་ཕྱག་ལས་སྤྱི་ཚོགས་ལ་སྨན་པའི་ཕྱག་ལས་རླབས་པོ་ཆེ་གནང་གི་ཡོད་རེད། ཨ་ནི་ད་དུང་ཡིན་ནའི་མུ་མཐུད་ནས་ཏན་ཏན་ཆོས་ཕྱོགས་ཀྱི་གནང་ཡ་དེ་གི་དེ་ཨ་ནི་ང་རང་ཚོ་མཁས་སྙན་གྲྭ་ཚང་ཨ་ནི་གདན་ས་ཆེན་པོ་གཅིག་གི་གྲྭ་ཚང་ཆེན་པོ་གཅིག་གི་ཡན་ལག་བྱས་བྱས་ཡོད་དུས་ཙམ་པ་ནས་ཆོས་ཕྱོགས་ཀྱི་གནང་ཡ་དེ་གི་དེ་ནམ་ཡང་འཐུས་ཤོར་འགྲོ་གི་མ་རེད་བསམ་པའི་རེ་བ་དང་ཡིད་ཆེས་གཙང་མ་ཡོད། ཡིན་ནའི་གནད་འགག་དེ་ག་རེ་ལབ་པ་ཡིན་ན། དེ་ལ་རྒྱུན་ལས་རྣམ་པས་ཀྱི་ཕྱག་རོགས་གནང་ཡ་དེ་གི་དེ། ད་སྔས་མ་དགོན་པ་ནང་ལ་བཞུགས་མྱོང་མཁན་རྣམ་པ་ཚོ་སྤྱི་བཏང་ཐུགས་བྲེལ་ཆེན་པོ་ཡོད་རེད། ཕྱག་ལས་མང་པོ་སོ་ད་ག་ནང་བཞིན་གྱི་སོ་སོ་འཚོ་ཐབས་ཀྱི་ཐོག་ལ་སྐུ་ངལ་སྐྱོན་དགོས་ཡོད་རེད། ད་ག་ནང་བཞིན་གྱི་སྤུ་གུ་བུ་ཕྲུག་ཡོད་པ་ད་དེ་འདྲས་བྱེད་དུས་སྐུ་ངལ་ཡོད་རེད། དེ་ཡིན་ན་ཡང་ཨ་ནི་དངོས་གནས་དྲང་གནས་ཅིག་ང་རང་ཚོ་གི་ཚེ་འདི་ཕྱི་གཉིས་ཀྱི་ནང་ནས་ཨ་ནི་ཅིག་གི་ང་རང་ཚོ་ནང་པ་ཅིག་ཡིན་པའི་ཆ་ནས་སྐྱེ་བ་ཕྱི་མ་དེ་གལ་ཆེན་པོ་ཅིག་ཡིན་པ་དང་དེ་འདྲ་ཅིག་གི་ངོས་ནས་རེད། ད་ག་ནང་བཞིན་གྱི་ང་རང་ཚོ་བཙན་བྱོལ་བྱས་བྱས་ཆོས་དང་མི་རིགས་གཞུང་མི་ཉམས་རྒྱུན་འཛིན་གནང་དགོས་པའི་ཆ་ནས་ཆ་བཞག་པ་ཡིན་ན་ཡང་དེ་འདྲ་ཅིག་གི་ཐོག་ལ་ཞབས་ཕྱི་སྒྲུབ་ཐུབ་ཡག་དང་ཨ་ནི་སྒྲུབ་ཡག་བྱུང་བ་དེ་ཞེ་དྲག་གི་སྐལ་པ་བཟང་པོ་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་ལས་ཐོག་ཚོགས་གཙོ་རུ་ཆ་བཞག་པ་ཡིན་ནའི་ལོ་མང་པོ་ཅིག་རིང་ག་སྐུ་ངལ་བསྐྱོན། ད་ནང་བཞིན་ཕྱག་རོགས་མང་པོ་ཅིག་གིས་དངོས་གནས་དྲང་གནས་དེ་གཅིག་གི་གྲྭ་ཚང་གི་ལ་ཞེན་གཅིག་པུ་མིན་པ་བྱས་བྱས་གཅིག་གིས་སངས་རྒྱས་ཀྱི་བསྟན་པ་གཅིག་ལ་དགོངས་པ་བཞེས། ཨ་ནི་སོ་སོའི་མི་ཚེ་འདི་ཕྱི་གཉིས་ཀྱི་ཨ་ནི་གནད་འགག་དང་ཁེ་ཕན་ཅིག་ལ་གཟིགས་ནས་སྐུ་ལས་ཞེ་དྲག་ཡག་པོ་བསྐྱོན་པ་རེད། ཨ་ནི་དེ་བཞིན་བྱས་ནས་ད་དུང་ཡིན་ནའི་དབྱར་ཆུ་དགུན་དུ་འཁྱོལ་བ་ལ་ཡོང་ཡ་ལ་ས་གནས་ས་ཐོག་ནས་ཕྱག་རོགས་གནང་ཡ་དེ་གནད་འགག་དཔེ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་དེ་ཡིན་དུས་ད་ལྟ་རྒན་དཔལ་དབྱངས་ལགས་ཀྱིས་གསུངས་པ་ནང་བཞིན་གྱི་སྤྱི་བཏང་ང་ཚོ་རི་ཀོན་ཆོས་འཁོར་དགོན་བྱས་རྗེས་སྤྱི་བཏང་གི་ཆོས་ཕྱོགས་ཀྱི་ཐོག་ལ་ལས་རིམ་སྤེལ་བཞིན་པ་བཅས་སྤྱི་ཡོངས་ཀྱི་ཨ་ནི་དེ་དང་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ཨ་ནི་གཅིག་གྲྭ་ཚང་གི་སྔོན་མའི་འབྲེལ་ཡོད་རེད། ཁམས་ཚན་གྱི་དངོས་ཡོད་ཀྱི་འབྲེལ་ཡོད་རེད། ཨ་ནི་དེ་འདྲའི་ཐོག་ལ་མུ་མཐུད་ནས་འབྲེལ་བ་བཞག་གནང་རྗེས་ཆོས་ཕྱོགས་ཀྱི་ལས་རིམ་དེ་མུ་མཐུད་ནས་གནང་ཐུབ་པ་ཡིན་ན་དངོས་གནས་དྲང་གནས་སངས་རྒྱས་ཀྱི་བསྟན་པ་སྤྱི་ལ་ཡིན་ནའི་ཕན་པ། མི་མང་གི་བདེ་སྡུག་ལ་ཡིན་ནའི་སྨན་པ། ཅིག་བསམ་བློ་བཞག་ས། ང་རང་ཚོ་ཚང་མས་མཁྱེན་གྱི་རེད་བ། ད་དཔེར་ན་ཆ་བཞག་ན་ནད་ཡམས་དྲག་པོ་དེ་སླེབས་ཡོང་དུས་ཙམ་པ་ནས་ང་ཚོ་མང་པོས་ཅིག་གི་བསླབ་བྱ་མང་པོ་ཞིག་ཅིག་ཐེབས་ཡོད་རེད། ད་དངོས་གནས་དྲང་གནས་དྲང་པོ་ཞུས་པ་ཡིན་ན། གཅིག་དེ་འདྲའི་དཀའ་ངལ་ཆེན་པོ་ཅིག་འཕྲད་ཡོང་དུས་ཨ་ནི་བློས་བཀལ་ས་བླ་མ་དཀོན་མཆོག་རེད། ཨ་ནི་ད་ག་ནང་བཞིན་ང་ཚོ་ཆོས་ལ་ཡིད་ཆེས་བྱས་ནས་བློས་བཀལ་ཡ་དེ་མ་གཏོགས། ཨ་ནི་ཚེ་ལ་ངེས་པ་མེད་པ། དཔལ་འབྱོར་ལ་ཡིན་ནའི་གཅིག་གི་དངོས་གནས་དྲང་གནས་ལོ་མང་པོ་བསགས་བཞག་པའི་གི་འདི་བྱས་པ་ཡིན་ནའི་ཁོ་ཆུད་ཟོས་འགྲོ་ཡ་དང་ཁོ་ལ་ལོངས་སྤྱོད་ཡ་གི་དུས་ཚོད་ཡོད་དང་མེད་ཟེར་ཡ་དེ། ཨ་ནི་དངོས་གནས་དྲང་གནས་ཟེར་ཚོད་ཁག་པོ་ཞེ་པོ་ཅིག་ཡིན་པ་ཅིག་ང་རང་ཚོ་ཚང་མས་ར་སྤྲོད་ཐུབ་པ་བྱུང་ཡོད་རེད། དེ་ཡིན་དུས་གོ་སྐབས་ག་དུས་ཡིན་ནའི་གི་དམ་འཛིན་གནང་བྱས་དངོས་གནས་དྲང་གནས་མི་ཚེ་དེ་དོན་དང་ལྡན་པ་ཡོང་ཡ་ཅིག་གི་དོན་དག་ལ། ཨ་ནི་ང་རང་ཚོ་གཙོ་བོ་དེ་གྲྭ་ས་གྲྭ་ཚང་ཁག་རེད། ད་ག་ནང་བཞིན་ཨ་ནི་ཆོས་བརྒྱུད་ཁག་གི་ཡིན་ནའི་ཚོགས་པ་བཙུགས་གནང་བྱས་ཨ་ནི་ཅིག་སྔར་སྲོལ་བཟང་པོ་མི་ཉམས་རྒྱུན་འཛིན་གནང་གི་ཡོད་རེད། དེ་ཚོ་ཡི་གནད་འགག་ཆེན་པོ་ཞེ་དྲག་རེད། དེའི་ཐོག་ལ་ཡིན་ནའི་མི་མང་གིས་རྒྱབ་སྐྱོར་གནང་ཡ་དང་མི་མང་གིས་ཆ་ཤས་མཉམ་ལེན་གནང་ཡ་དེ་དཔེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། དེ་དེ་བཞིན་བྱས་ནས་ཚོགས་པ་སྐྱིད་སྡུག་ཁག་གིས་ང་རང་ཚོ་ཆ་བཞག་ན་ཆོལ་ཁ་ལ་ཆ་བཞག་པ་ན་ཆོལ་ཁ་ཨ་ནི་ཆོལ་ཁ་གསུམ་གྱི་ཨ་ནི་སྒྲིག་འཛུགས་ཡོད་པ་བྱས། ཆབ་སྲིད་ཀྱི་ཐོག་ལ་ཡིན་ན་རེད། རིག་གཞུང་གི་ཐོག་ལ་ཡིན་ན་རེད། དེ་འདྲའི་གི་ཐོག་ལ་མཉམ་གཅིག་ག་རེ་ཟེར་དགོས་རེད། ཕྱར་གྲུ་མཉམ་འདེགས་གནང་བྱས། ད་དེ་ག་དེ་ཚང་མ་ལ་གནད་འགག་དེ་ག་རེ་ཐུག་གི་ཡོད་རེད་ལབ་པ་ཡིན་ན། ས་གནས་ས་ཐོག་གི་ཨ་ནི་ག་རེ་ཟེར་དགོས་རེད། འབད་བརྩོན་གནང་ཡ། རྒྱབ་སྐྱོར་གནང་ཡ། མི་མང་གི་ཐོག་ནས་ཆ་ཤས་ལེན་གནང་ཡ། དེ་བྱུང་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཆེས་གཙོ་ཆེ་ཤོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་དགོངས་ལམ་སྟོན། ཨ་ནི་ད་ག་ནང་བཞིན་ང་རང་ཚོ་བོད་རིགས་ཅིག་ཡིན་པའི་ཆ་ནས་རང་གི་ལ་རྒྱ་དང་། ཨ་ནི་དེ་འདྲས་ཀྱི་ཐོག་ལ་ཨ་ནི་དགོངས་པ་བཞེས་བྱས། ཨ་ནི་ད་ལྟ་རྒན་དཔལ་དབྱངས་ལགས་ཀྱིས་གསུངས་པ་ནང་བཞིན་གྱི་ཨ་ནི་ཆོས་ཚོགས་ཐོག་ལ་ཡིན་ན་མང་ཚོགས་ཀྱིས་མུ་མཐུད་ནས་འབྲེལ་བ་གནང་བྱས། ཨ་ནི་ཆོས་ཕྱོགས་ཀྱི་སྤུ་གུ་བུ་ཕྲུག་ཚོ་ལ་ཡིན་ནའི་ཆོས་ཀྱི་ཞག་རྩི་ཡོད་པ་ཅིག་དང་དེ་འདྲ་ཅིག་གི་ཐོག་ལ་ཐབས་ཤེས་གནང་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་ཚོགས་པ་ཅིག་བཙུགས་པའི་གོ་ཆོད་པ་དང་། ཨ་ནི་གནད་འགག་ག་རེ་ཟེར་དགོས་རེད། ལོན་པ་ཅིག་ཡོང་གི་རེད་བསམ་དྲན་གྱི་འདུག་དེ་འདྲ་ཅིག་ཞུ་ཡ་ཡིན། གཞན་ད་གཞན་པ་མང་པོ་ཞུ་ཡ་མེད། དེ་དང་ཨ་ནི་ད་ལྟ་བར་དུ་ཡང་གང་ཅིའི་ཐོག་ནས་སེར་བྱེས་རིག་གཞུང་བསྟི་གནས་ཁང་གི་ཨ་ནི་ཆོས་ཚོགས་དེ་ལ་ཨ་ནི་མང་ཚོགས་ཀྱིས་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཨ་ནི་ང་རང་སྤྱིར་བཏང་ཁོངས་གཏོགས་བྱས་ན་སེར་བྱེས་པའི་ཁོངས་གཏོགས་རེད། ཡིན་ནའི་སྤྱིར་བཏང་ད་ལྟ་དངོས་སུ་འཛུལ་ཞུགས་བྱེད་ཡ་དེ་སྨད་སེར་སྨད་ཁོངས་གཏོགས་ཡོད་རེད། ཡིན་ནའི་གྲྭ་ཚང་གཅིག་གདན་ས་གཅིག་པ་གཅིག་ཡིན་པའི་ཆ་ནས་སོ་སོའི་ངོས་ནས་ཐུབ་པ་དེ་ཨ་ནི་ད་ལྟ་བར་དུ་གང་ཐུབ་ཅི་ཐུབ་ཞུ་བའི་ཁེལ་ཡིན་ན་མ་འོངས་པ་ལ་ཡིན་ནའི་གང་ཐུབ་ཅི་ཐུབ་ཞུ་ཡ་གི་ཆོད་སེམས་རབ་བརྟན་པོ་ཡོད། འདི་ཡིན་དུས་ཙམ་པ་ནས་དེའི་ངོས་ནས་ཨ་ནི་རྣམ་པ་ཚོ་མང་ཚོགས་ཀྱི་ནང་ལོགས་ནས་ཨ་ནི་ཆོས་ཚོགས་ཐོག་ལ་འབྲེལ་བ་གནང་བ་དང་རྒྱབ་སྐྱོར་གནང་བ་དང་དེ་གའི་དེ་གནང་མཁན་ཚང་མ་ལ་བཅོས་མིན་སྙིང་ཐག་པ་ནས་རྗེས་སུ་ཡི་རང་ཞུ་ཡ་ཡིན། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་དྲང་སྲོང་ཚེ་མཐའ་ཡས་པའི་ངོ་བོ་རྟག་ཏུ་བརྟན་ཅིང་སྐྱབས་མགོན་རིན་པོ་ཆེ་སྐུ་འཚོ་གཞེས་ཀྱི་ཐོག་ལ་ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་ནས་གཞིས་བྱེས་ལྷན་འཛོམས་ཐོག་རང་དབང་བདེ་སྐྱིད་ཚོགས་པའི་རྫོགས་ལྡན་གསར་པའི་དཔལ་ལ་མྱུར་དུ་ལོངས་སྤྱོད་པའི་བཀྲ་ཤིས་སྨོན་འདུན་ཞུ་ཡ་དང་། ཨ་ནི་གཅིག་མཐའ་དོན་ཞུ་ཡ་གཅིག་ལ་བོད་ནང་ལ་ཆ་བཞག་པ་ཡིན་ན་ད་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་ཨ་ནི་དངོས་གནས་དྲང་གནས་གཅིག་སྐུ་ངལ་ཆེན་པོ་ཅིག་འཕྲད་བཞིན་པ་རེད། དེ་ཡིན་དུས་ཙམ་པ་ནས་ང་རང་ཚོ་ད་ཆོས་པ་ཚོ་ཡིན་ནའི་ཞལ་འདོན་གནང་བའི་སྐབས་ལ་ཐུགས་སྨོན་མཚམས་སྦྱོར་གནང་ཡ་དང་། ཨ་ནི་དེ་དེ་བཞིན་བྱས་ནས་ཁྱིམ་པ་ཚོ་ཡིན་ནའི་སོ་སོའི་སྨོན་ལམ་སྐྱོན་བྱས་ཨ་ནི་གཅིག་གིས་དེ་བྱས་པའི་སྐབས་ལ་ཡིན་གཅིག་མིན་གཅིག་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་ཨ་ནི་ཐུགས་སྨོན་གནང་ཡ་དེ་མ་བརྗེད་པ་གནང་ཡ་དང་། ཨ་ནི་བོད་ལ་ཡིན་ནའི་དེ་ནད་ཡམས་དེ་མྱུར་དུ་ཞི་ནས་ཨ་ནི་གཅིག་གི་དངོས་གནས་དྲང་གནས་ཆབ་སྲིད་རེད། ཨ་ནི་འཕྲོད་བསྟེན་རེད། གང་ཅིའི་ཐོག་ནས་བཀྲ་ཤིས་ལོ་ལེགས་ཅིག་ཡོང་བའི་གི་ཐུགས་སྨོན་མཚམས་སྦྱོར་གནང་རོགས་གནང་ཅེས་ཞུ་བ་ཡིན། ཐུགས་རྗེ་ཆེ་གནང་།